ད་ང་ཚོ་ཆོས་སྲུང་གི་རྣམ་པ་འདི་ཚར་ནས་བཞི་པ། བཞི་བཞི་ཚུན་ཆད་ཀྱི་ཆོས་ག་ཚད་རེད་ལགས་སོ། 11་རེད་པས། རྣམ་པ་བཞི་པ་བཅས་རྣམས་དང་ཟེར་ཡ་གི་ད་རྣམ་པ་འདི་ཚར་ནས་ད་བཞི་པ་དེ་སླེབས་ཡོང་གི་འདུག་བ། འོ་ན་ཆོས་སྲུང་གི་རྣམ་པ་173་རྣམ་རྫོགས་བཞི་པ་ཉམས་སུ་ལེན་ཚུལ་བཤད་པ་དེ་ལྟར་ཡིན་ན། ད་བཞི་པ་སྒོམ་པ་པོ་རྟེན་གྱི་གང་ཟག་རྣམ་རྫོགས་བཞི་པའི་ཆོས་སྲུང་རྣམ་པ་173་སྒོམ་གྱི་ཡོད་ན། ད་དེ་ལྟ་བུའི་བཞི་པ་སྒོམ་པ་པོ་རྟེན་གྱི་གང་ཟག་ག་རེ་རེད་གསུངས་ཡོང་དུས། ད་དེ་ཡང་མདོ་ཡི་དབང་དུ་བྱས་ན། རྣམ་པ་173་གསུངས་པ་དང་། དེ་ནས་ལྷ་རྣམས་ཀྱི་དབང་པོ་བརྒྱ་བྱིན་ལ་འདི་སྙམ་དུ་གྱུར་ཏེ། ཤེས་རབ་ཀྱི་ཕ་རོལ་ཕྱིན་པ་འདི་རིགས་ཀྱི་བུ་དང་རིགས་ཀྱི་བུ་མོ་གང་དག་གི་རྣ་ལམ་དུ་གྲགས་པར་གྱུར་པ་དེ་དག་ཀྱང་། སྔོན་གྱི་རྒྱལ་བ་ལ་བསྙེན་བཀུར་བྱས་པའོ་ཞེས་སོ། བཞི་པ་སྒོམ་པ་པོ་རྟེན་གྱི་གང་ཟག་སྟོན་པའི་གི་མདོ་གསུངས་བྱས། ད་འདི་ཡི་དགོངས་པ་འགྲེལ་པ་ལ་བསྟན་བཅོས་སུ། སངས་རྒྱས་རྣམས་ལས་ལྷག་པར་བཞེད་ཞེས་སོགས་ཀྱི་ཤོ་ལོ་ཀ་གཉིས། བཞི་པ་སྒོམ་པ་པོ་རྟེན་གྱི་གང་ཟག་བསྟན་པའི་རྩ་བ་ག་ཚོད་འདུག་ཤོ་ལོ་ཀ་གཉིས། འོག་ཏུ་སངས་རྒྱས་རྣམས་ལས་ལྷག་པར་བཞེད། དེ་ལ་དགེ་བའི་རྩ་བ་བསྐྲུན། དགེ་བའི་བཤེས་ཀྱིས་མགོན་བྱས་པ། ནི་ཉན་པ་ཡི་སྣོད་ཡིན་ནོ། སངས་རྒྱས་བསྟེན་དང་བཀུར་འདྲི་དང་། སྦྱིན་དང་ཚུལ་ཁྲིམས་སོགས་སྤྱོད་པས། ལས་དང་མཛད་པ་ལ་སོགས་པ། སྣོད་དུ་དམ་པ་རྣམས་བཞེད་དོ་ཟེར། ཤོ་ལོ་ཀ་གཉིས་བྱས། ད་བཞི་པ་སྒོམ་པ་པོ་རྟེན་གྱི་གང་ཟག་དེ་ཡིན་ན། ད་བཞི་པའི་ངོ་བོ་ག་རེ་རེད་ཟེར་ན། ད་དེ་ནས་མར་སླེབས་ཡོང་དུས་བཞི་པ་དེ་ལ། ད་གིན་ང་ཚོ་ད་མཚོན་བྱེད་ཀྱི་ཆོས་ཀྱི་ནང་ལ་མཚོན་བྱེད་ཆོས་གཉིས་པ། བཞི་པ་ངོ་བོ་དེ་ལ་བཞི་པ་20་ཐམ་པ་ཡོད་རེད་བ། དེར་ད། ད་བཞི་པ་སྒོམ་པ་པོ་རྟེན་གྱི་གང་ཟག་དེ་ལྟར་ཡིན་ན། བཞི་པ་ངོ་བོ་ཇི་ལྟ་བུ་ཞེ་ན། དེ་ཡང་མདོ་ཡི་དབང་དུ་བྱས་ན། ཇི་ལྟར་ན་བྱང་ཆེན་ཡོངས་ལ་གནས་པ་དང་། བཞི་པ་ལ་གནས། ཞེས་བརྒྱ་བྱིན་གྱིས་དེ་བཞིན་གཤེགས་པ་ལ་དྲིས་པའི་ལན་དུ། ཀུ་ཀུ་ཤི་ཀ། ཀུ་ཀུ་ཤི་ཀ་ལྷ་ཡི་དབང་པོ་བརྒྱ་བྱིན་མིན་འགྲོ། འདི་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སྤྱོད་པའི་ཚེ་གཟུགས་ལ་མི་གནས་ཏེ། གཟུགས་ལ་མི་གནས་པ་ཟེར་ནས་དགག་བྱ་གི་ཁྱད་པར་སྦྱར་ནས། དོན་དམ་པར་གྲུབ་པའི་གཟུགས་ལ་མི་གནས་པ། གང་གི་ཚེ་གཟུགས་ལ་མི་གནས་པ་དེ་ཡི་ཚེ་གཟུགས་ལ་རྣལ་འབྱོར་དུ་བྱེད་པ་ཡིན་ནོ་ཞེས་གསུངས་གསུངས་སོ། ད་དེ་ཡི་དགོངས་པ་འགྲེལ་པ་ལ། བསྟན་བཅོས་རྩ་བ་གཅིག་གིས་ནི་ཤོ་ལོ་ཀ་ག་ཚོད་འདུག་གཟུགས་ལ་སོགས་ལ་མི་གནས་ཞེས་སོགས་གསུངས་ཟེར་དུས་རྩ་བ་ཤོ་ལོ་ཀ་བཞི། ད་བཞི་པ་20་བསྟན་པའི་གི། རྩ་བ་ཤོ་ལོ་ཀ་བཞི་དེ་ཡོང་གི་འདུག་བ། རྩ་བ་ཤོ་ལོ་ཀ་བཞི་བྱས་ན་ག་རེ་རེད། ད་རྩ་བ་ཡིན་གཅིག་མིན་བློ་ལ་བཅུག་ཡ་དགོས་རོ། གཟུགས་ལ་སོགས་ལ་མི་གནས་ཤིང་། དེ་ལ་བཞི་པ་བཀག་པའི་ཕྱིར། དེ་ཡིས་དེ་བཞིན་ཉིད་བསལ་ཕྱིར། དེ་ན་བརྟེན་པ་བཀག་པའི་ཕྱིར། དེ་ལྟར་ཚད་ནི་མེད་ཅིང་འདྲ། ཚད་ཅན་ཡུན་རིང་རྟོགས་པའི་ཕྱིར། ལོག་ལྟས་ཕྱིར་མི་ལྡོག་ཉིད་དང་། ངེས་འབྱུང་བར་ཆད་མེད་ཅིང་། བྱང་ཆུབ་ཉིད་དུ་མྱུར། གཞན་དོན་ཕན་མེད་འབྲས་མེད། ཆོས་དང་ཆོས་མིན་སོགས་མི་ལྡན། གཟུགས་སོགས་བསམ་མི་ཁྱབ་མི་མཐོང་། གཟུགས་སོགས་འདི་ཡི་མཚན་མ་དང་། དེ་ཡི་ངོ་བོ་རྣམས་མི་མཐོང་། འབྲས་བུ་རིན་ཆེན་བཞིན། དེ་ནི་དག་པ་མཚམས་དང་བཅས། རྩ་བ་ཤོ་ལོ་ཀ་བཞི་བྱས། ད་རྩ་བ་ཤོ་ལོ་ཀ་བཞི་གི་ནང་ལོགས་དེ་བྱས་ན། རང་བཞིན་གྱི་བཞི་པ་ལྔ་དང་། གནས་སྐབས་ཀྱི་བཞི་པ་15་བྱས་ནས་བཞི་པ་20་ཐམ་པ་ཡོང་གི་འདུག་བ། ད་ད་ལྟ་རང་བཞིན་གྱི་བཞི་པ་ལྔ་པོ་དེ་ལ། ཕྱིར་གྱི་སྒྲ་གཉིས་ཡོང་གི་འདུག་བ། གཟུགས་ལ་སོགས་ལ་མི་གནས་ཕྱིར། དེ་ལ་བཞི་པ་བཀག་པའི་ཕྱིར། དེ་ཡིས་དེ་བཞིན་ཉིད་བསལ་ཕྱིར། དེ་ན་བརྟེན་པ་བཀག་པའི་ཕྱིར། དེ་ལྟར་ཚད་ནི་མེད་ཕྱིར་དང་ཟེར་དུས། རང་བཞིན་གྱི་བཞི་པ་ལྔ་པོ་དེ་རེད། བྱས་ན་རྒྱུ་མཚན་གྱི་སྒྲ་བཞི་རེད་བ། དེ་ནས་ཚད་ཅན་ཡུན་རིང་རྟོགས་པའི་ཕྱིར་ཟེར་ཡ། གཞན་དོན་ཕན་མེད་འབྲས་མེད་ཕྱིར་ཟེར་ཡ་གི་གནས་སྐབས་ཀྱི་བཞི་པ་15་ནང་ལ་ཡང་ཕྱིར་གྱི་སྒྲ་མེད་པ་ཡོང་གི་འདུག་བ། དེ་ནས་གསེར་ཕྲེང་ནང་ལ་དེ་ཡི་ཁྱད་པར་འབྱེད་ཡོང་དུས། གསེར་ཕྲེང་ཤོག་གྲངས་ཀ་110་རེད་པས། དེ་ལྟར་ན་དང་པོ་ལྔ་ལ་རྒྱུ་མཚན་གྱི་སྒྲ་བཞི་ཡོད་ནི་མིང་ལྔ་འཕངས་པ་དང་གསུང་གི་འདུག་བ། ད་གནས་སྐབས་ཀྱི་བཞི་པ་15་ནང་ལ་ཡང་དྲུག་པ་དང་13་པ་དང་14་པ་ལ་ཕྱིར་གྱི་སྒྲ་བཞི་བ་ནི་ལྷག་མ་རྣམས་ལ་ཡང་མཚོན་པ་ཡིན་པས། དོན་གཅིག་ཉིད་ཤུགས་ལ་འཕངས་པའི་ཕྱིར་རོ་གསུང་གི་འདུག་བ། འདུག་ཡ། ད་ང་ཚོ་འདིར་མར་ཀློག་བཞག་འགྲིག་གི། ད་བཞི་པ་20་པོ་གྲངས་འདྲེན་དེ་རེད། ད་ལྟའི་བཞི་པ་འདི་ལ་20་ཡོད་དེ། རང་བཞིན་གྱི་བཞི་པ་ལྔ་དང་གནས་སྐབས་ཀྱི་བཞི་པ་15་ཡོད་པའི་ཕྱིར། དང་པོ་དྲུག་སྟེ། ད་རང་བཞིན་གྱི་བཞི་པ་ལྔ་དེ་ཁྱེར་ཤོག་ཟེར་ན། ཡུལ་ལ་བདེན་ཞེན་འགོག་པའི་ཆ་ནས་མི་གནས་པའི་སྦྱོར་བ། ཡུལ་དང་ཡུལ་ཅན་གཉིས་ཀྱི་ནང་ལོགས་ག་རེ་རེད། ཡུལ་གཟུགས་སོགས་ལ་ཡང་བདེན་ཞེན་འགོག་པའི་ཆ་ནས་མི་གནས་པའི་སྦྱོར་བ་བྱས། ད་དེ་གི་ཡུལ་ཅན། ཡུལ་ཅན་ལ་ཡང་བདེན་ཞེན་འགོག་པའི་ཆ་ནས་མི་སྦྱོར་བའི་སྦྱོར་བ་ཟེར། རྩ་བ་བྱས་ན་ག་འདྲ་གཟུགས་ལ་སོགས་ལ་མི་གནས་ཕྱིར། ཡུལ་ལ་བདེན་ཞེན་འགོག་པའི་ཆ་ནས་མི་གནས་པའི་སྦྱོར་བ་བྱས། དེ་ལ་སྦྱོར་བ་བཀག་པའི་ཕྱིར་ཟེར་དུས་ག་ལ་ཡང་། ཡུལ་ཅན་ལ་བདེན་ཞེན་འགོག་པའི་ཆ་ནས་མི་སྦྱོར་བའི་སྦྱོར་བ་དེ་རེད་དོ། ཨ་ནི་ག་རེ་རེད། གསུམ་པ་དེ། གཞི་ཡི་ཆོས་ཉིད་མངོན་སུམ་དུ་རྟོགས་པའི་ཆ་ནས་ཟབ་པ་གཞི་ཤེས་ཀྱི་སྦྱོར་བ་ཟེར་དུས། དེ་ཡི་དེ་བཞིན་ཉིད་བསལ་ཕྱིར། འོ་དེ། གཞི་ཡི་ཆོས་ཉིད་མངོན་སུམ་དུ་རྟོགས་པའི་ཆ་ནས་ཟབ་པ་གཞི་ཤེས་ཀྱི་སྦྱོར་བ་ཟེར་དུས་ག་ལ། ཡ་གི་ང་ཚོ་ཆོས་སྲུང་གི་རྣམ་པ་173་ནང་ལ་གཞི་ཤེས་ཀྱི་རྣམ་པ་ག་ཚད་ཡོད་རེད། གཞི་ཤེས་ཀྱི་རྣམ་པ་གཉིས་ལྡན་གྱི་སྟེང་དུ་ཆོས་ཉིད་མངོན་སུམ་དུ་རྟོགས་པའི་ཆ་ནས་ཟབ་པ་གཞི་ཤེས་ཀྱི་སྦྱོར་བ་ཟེར་ཏེ་ལབ་ཀྱི་ཡོད་རེད། གཞི་ཡི་ཆོས་ཉིད་ཟེར་བའི་གཞི་ག་རེ་བཞག་དགོས་རེད། གཞི་ཤེས་ཀྱི་རྣམ་པ་གཉིས་ལྡན། བཞི་པ་ད་གིན་རྣམ་པ་173་ནང་ལོགས་ལ་ཡ། ཆོས་སྲུང་གི་རྣམ་པ་ལ་ཕར་བསྡུ་དགོས་རེད་བ། དོན་དག་173། ཕྱི་ནང་173་ཡོད་རེད་བ། དེ་འདི་ཡིན་དུས་ད་དེ་ལྟ་བུའི་ གཞི་ཤེས་ཀྱི་རྣམ་པའི་གི་ཨ་ནི་ག་རེ་ལབ་སོང་། ཨོ། གཞི་ཤེས་ཀྱི་རྣམ་པ་ངེས་དོན་གྱི་གཞི་ཆོས་ཉིད་མངོན་སུམ་དུ་རྟོགས་པའི་ཆ་ནས་ཟབ་པ་གཞི་ཤེས་ཀྱི་སྦྱོར་བ། དེ་ནས་ག་རེ་བཞི་པ་དེ་རེད་པས། ལམ་གྱི་ཆོས་ཉིད་མངོན་སུམ་དུ་རྟོགས་པའི་ཆ་ནས་བསྟན་པ་དཀའ་བའི་ལམ་ཆེན་གྱི་སྦྱོར་བ། རྩ་བ་བྱས་ན། དེས་ན་བསྟན་པ་དཀའ་བའི་ཕྱིར། ད་ལམ་གྱི་ཆོས་ཉིད་མངོན་སུམ་རྟོགས་པའི་ཆ་ནས་བསྟན་པ་དཀའ་བའི་ལམ་ཆེན་གྱི་སྦྱོར་བ་ལབ་ཡོང་དུས་ག་ལ་མཁྱེན་གསུམ་གྱི་རྣམ་པ་ནང་ལ་ཡ་ལམ་ཤེས་ཀྱི་རྣམ་པ་ག་ཚོད་ཡོད་རེད། 36་ཡོད་རེད། འོ་36་གི་སྟེང་གི་ཆོས་ཉིད་མངོན་སུམ་དུ་རྟོགས་པའི་ཆ་ནས་བསྟན་པ་དཀའ་བའི་ལམ་ཆེན་གྱི་སྦྱོར་བ། དེ་ནས་ག་རེ་རེད། རྣམ་པའི་ཆོས་ཉིད་མངོན་སུམ་དུ་རྟོགས་པའི་ཆ་ནས་ཚད་མེད་པ་རྣམ་མཁྱེན་གྱི་སྦྱོར་བ་ཟེར་དུས། ཨ་ནི་དེ་དག་ཚད་ནི་མེད་ཕྱིར་དང་ཟེར་བ་དེ་རྩ་བ་ཅན་དེ་རེད་དོ། ད་དེ་ཡང་བདག་གིས་ལབ་པ་ནང་བཞིན་བྱས་ནས། མཁྱེན་གསུམ་གྱི་རྣམ་པ་གསུམ་གྱི་ནང་ལོགས་ལས་རྣམ་མཁྱེན་གྱི་རྣམ་པ་110་གི་སྟེང་གི་ཆོས་ཉིད་མངོན་སུམ་དུ་རྟོགས་པའི་ཆ་ནས་ཚད་མེད་པ་རྣམ་མཁྱེན་གྱི་སྦྱོར་བ་ཟེར། འོ་འདུག་སེ་བྱས། ད་འདི་ལྟ་བུ་ལྔ་པོ་དེ་ལ་ག་རེ་ལབ་ཟེར། རང་བཞིན་གྱི་སྦྱོར་བ་ལྔ་ཟེར། ད་མ་གཅིག་ཀློག་བཞག་གི། ད་རང་བཞིན་གྱི་སྦྱོར་བ་ལྔ། གཅིག་ད་ཕྱི་མ་དྲུག་སྟེ་ཕྱི་མ་ག་རེ་རེད། གནས་སྐབས་ཀྱི་སྦྱོར་བ་15། གནས་སྐབས་ཀྱི་སྦྱོར་བ་15་པོ། ཕྱི་མ་དྲུག་སྟེ། རང་བཞིན་གྱི་སྦྱོར་བ་ལྔ་པོ་དེ་ལ། གནས་སྐབས་ཚོགས་ལམ་ནས་རྒྱུན་མཐའ་ཡི་བར་དུ་ཕྱེ་བས་15་འགྱུར་བའི་ཕྱིར་ཏེ་ཟེར་འདུག་བྱས་ཙང་རང་བཞིན་གྱི་སྦྱོར་བ་ལྔ་ཟེར་དུས་ག་ལ་ཡ། ད་ས་མཚམས་བྱས་ནས་སྦྱོར་བ་གི་ས་མཚམས་བྱས་ནས་ཚོགས་ལམ་ནས་རྒྱུན་མཐའ་བར་མ་གཏོགས་ཡོད་མ་རེད་བ། རེད་བ། སངས་རྒྱས་ས་ནས་སྦྱོར་བ་ཡོད་མ་རེད་བ། སྦྱོར་བ་བཞི་པོ་དེ་སློབ་པའི་ལམ་གྱི་གནས་སྐབས་ལ་བཞག་དགོས་ཀྱི་རེད་བ། བྱས་ཙང་དེ་ཡིན་སོང་ཙང་རང་བཞིན་གྱི་སྦྱོར་བ་ལྔ་པོ་དེ་རང་རང་གི་ད་ག་སྣ་ཚོགས་སྦྱོར་བའི་སྒོམ་ཚུལ་གྱི་ཆ་ནས་བཤད་པ་ཡིན་ན་ཚོགས་ལམ་ནས་རྒྱུན་མཐའ་བར་དུ་ཡོད་པ་ཡིན་སོང་ཙང་དེ་ཀུན་ལ་ཁྱབ་པའི་གི་སྦྱོར་བ་སྤྱི་ལྡོག་དེ་ལ་ཡང་ག་རེ་སྤྱི་ཡི་ཆ་ནས་ག་རེ་ཆགས་སོང་། རང་བཞིན་གྱི་སྦྱོར་བ་ལྔ། དེ་ལམ་དེ་དང་དེའི་སྐབས་སུ་བསྒོམས་པའི་གི་སྦྱོར་བ་དེ་ལ་གནས་སྐབས་ལ་སྦྱར་ཡོང་དུས་ག་རེ་རེད། འོ་དེ་ཚོགས་ལམ་རྒྱུན་མཐའ་བར་དུ་ཡོད་མཁན་གྱི་གནས་སྐབས་སོ་སོ་ལ་ཡོད་མཁན་གྱི་སྦྱོར་བ་དེ་ལ་གནས་སྐབས་ཀྱི་སྦྱོར་བ་ཟེར། བྱས་ཙང་ཕྱེ་ཡག་དེ་ག་རེ་ཐོག་ནས་ཕྱེ་སོང་། རང་བཞིན་གྱི་སྦྱོར་བ་ལྔ་པོ་དེ་ལ་ཕར་གནས་སྐབས་ཚོགས་ལམ་ནས་རྒྱུན་མཐའ་ཡི་བར་དུ་ལམ་སོ་སོའི་སྐབས་ལ་བསྒོམས་པའི་གི་སྦྱོར་བ་དེ་ལ་གནས་སྐབས་ཀྱི་སྦྱོར་བ་ལབ་ཀྱི་རེད། བྱས་ཙང་གནས་སྐབས་ཀྱི་སྦྱོར་བ་དེ་ལ་ཕར་ཕྱེ་བ་ཡིན་ན་ག་ཚད་འགྲོ་སོང་ཟེར་ན། 15་དེ་ལ་ཡང་ཕར་སྡེ་ཚན་ཕྱེ་ཡོང་དུས་སྦྱོར་བ་སྒོམ་པ་པོ་རྟེན་གྱི་གང་ཟག་སྒོ་ནས་ཕྱེ་ན་བརྒྱད་བྱས། སྦྱོར་བ་རྫོགས་པའི་ཐབས་ཀྱི་སྒོ་ནས་ཕྱེ་ན་བཞི་བྱས། འབྲས་བུའི་སྒོ་ནས་ཕྱེ་ན་གཉིས་བྱས། དུས་ཀྱི་སྒོ་ནས་ཕྱེ་ན་གཅིག་བྱས། ད་ག་ཚད་རེད་སོང་། 15། འོ་ད་འདི་རེད། ད་ཡིན་ལས་འདི་ལ་ཡང་མ་དོགས་གཅོད་དང་སྦྲགས་ནས་ལྷོད་ལྷོད་ཀྱིས་འགྲོ་བཞག་འགྲིག་གི་འདུག་བྱས་ཙང་ད་ལྟ་ཡིག་ཆ་ནང་བྱས་པ་ཡིན་ན་རང་བཞིན་གྱི་སྦྱོར་བ་ལྔ་དང་གནས་སྐབས་ཀྱི་སྦྱོར་བ་15་བྱས་ནས་གསུངས་པ་རེད་བ། ད་རྩ་ཤེ་ཕར་ཕྱིན་རྩ་འགྲེལ་དང་ཚང་མ་ནང་ལ་དེ་རེད། མཐའ་དཔྱོད་དེ་ཚང་མ་དེ་རེད། ད་ཡིན་ན་ད་ལྟ་འདི་ནང་ལོགས་ལ་ཡང་གསེར་ཕྲེང་དང་རྣམ་བཤད་རྟོག་གེ་སྣང་བ་དང་དེ་ག་ནས་རྣམ་བཤད་སྙིང་རྒྱན། རྣམ་བཤད་སྙིང་རྒྱན་དང་ག་འདྲ་ཡིན་དོགས་པ་ཞིག་འདུག་བྱས་ཙང་གསེར་ཕྲེང་དང་རྣམ་བཤད་རྟོག་གེ་སྣང་བ་ལ་བྱེད་ཀྱི་ཡིན་ན། ད་ལྟ་རྣམ་བཤད་རྟོག་གེ་སྣང་བ་གནས་སྐབས་ཀྱི་སྦྱོར་བ་14་མ་གཏོགས་15་ཤེས་ཀྱི་མི་འདུག་བ། ག་རེ་ཟེར་ད་ལྟ་ང་ཚོ་ས་མཚམས་ཀྱི་སྒོ་ནས་བཤད་ན་ད་ས་མཚམས་ཀྱི་སྦྱོར་བ་བྱེད་རོགས་བ། འོ་ས་མཚམས་ཀྱི་སྦྱོར་བ་དེ་གནས་སྐབས་ཀྱི་སྦྱོར་བ་ནང་བཏང་གི་མི་འདུག་བྱས་ཙང་དེ་གི་ཡ་ཁྱད་པར་ལས་ཀྱི་འདུག་དེ་ནས་གསེར་ཕྲེང་ནང་ལ་བྱས་ན་ཡང་། ཚེགས་ཆེན་ཡུན་རིང་རྟོགས་དཀའ་བའི་སྦྱོར་བ་དེ་གནས་སྐབས་ཀྱི་སྦྱོར་བ་ནང་ལ་མ་བཏང་བའི་བཟོ་འདྲ་ཅིག་འོ་དེ་དོགས་གཅོད་ཅིག་ཡོང་གི་འདུག་ཡང་ང་ཚོ་འདི་རྣམ་བཤད་རྟོག་གེ་སྣང་བ་ནས་བྱས་ན་འདི་ལབ་ནོ་འདི། རྣམ་བཤད་རྟོག་གེ་སྣང་བ། 202། 202་ལྟ་ཞོག་འོ་དེ་ཅི་ད་ཆ་ཚང་ཀློག་མི་དགོས་པ་ཞིག་དེ་ཁ་ཐོག་ལ་མ་ཀློག་ན། སྤྱིར་བཏང་རྣམ་བཤད་རྟོག་གེ་སྣང་བ་ན་ས་བཅད་གསུམ་དྲངས་ཡོང་གི་འདུག་བ། སྤྱིར་བཏང་རང་བཞིན་གྱི་སྦྱོར་བ། གནས་སྐབས་ཀྱི་སྦྱོར་བ། དེ་འགྲུབ་བྱེད་ཀྱི་རྒྱུ་ཡི་སྦྱོར་བ་ཟེར། སྡེ་ཚན་གསུམ་ལས་ཀྱི་འདུག་བ། ད་ལྟ་སྤྱི་དོན་ནང་ལ་བྱས་ན་རང་བཞིན་གྱི་སྦྱོར་བ་གནས་སྐབས་ཀྱི་སྦྱོར་བ་གཉིས་མ་གཏོགས་ཤེས་ཀྱི་མི་འདུག་བ། དེ་འགྲུབ་བྱེད་ཀྱི་རྒྱུ་ཡི་སྦྱོར་བ་ཟེར་ནས་ད་ས་བཅད་གསུམ་དྲངས་པ་རེད། ཅེས་དེ་ཡིན་སོང་ཙང་སྦྱོར་བ་ལྔ་པོ་འདི་ལས། སྦྱོར་བ་ལྔ་པོ་འདི། སྦྱོར་བ་ལྔ་པོ་འདི། ལས་དང་པོ་པའི་ས་ནས་ས་10་པའི་བར་གྱི་ཐམས་ཅད་ན་ཡོད་པའི་ཕྱིར། རང་བཞིན་གྱི་སྦྱོར་བ་ཞེས་བྱ་ལ། ཁོ་སྤྱི་ཁྱབ་ཏུ་བྱེད། དེ་ནས་སྦྱོར་བ་14་ནས་ཟེར་ཏེ། དེ་ནས་སྦྱོར་བ་14་ནས་གནས་སྐབས། ཨ་ནི་སོ་སོ་གི་རིས་སུ་ཆད་པའི་ཕྱིར་གནས་སྐབས་ཀྱི་སྦྱོར་བ་ཞེས་བྱ་ཞིང་། སྦྱོར་བ་ཐ་མ་ནི། ད་སྦྱོར་བ་ཐ་མ་ག་རེ། དེ་ནི་དག་པ་མཚམས་དང་གཅིག་ཟེར་ས་མཚམས་ཀྱི་སྦྱོར་བ་དེ། བྱས་ཙང་དེ་གནས་སྐབས་ལ་སྦྱར་ནས་མ་རེད་མ་རེད་གསུངས་ཡོང་གི་འདུག་རྣམ་བཤད་རྟོག་གེ་སྣང་བ། སྦྱོར་བ་ཐ་མ་ནི། སྦྱོར་བ་གནས་གཉིས་ཀ་འདི་གཉིས་ཀ་སྒྲུབ་བྱེད་ཀྱི་ཐབས་ཀྱི་སྦྱོར་བ་ཡིན་ནོ། བྱས་ན་ས་མཚམས་ཀྱི་སྦྱོར་བ་དེ་རང་བཞིན་གྱི་སྦྱོར་བ་དང་གནས་སྐབས་ཀྱི་སྦྱོར་བ་གཉིས་ཀ་སྒྲུབ་བྱེད་ཀྱི་ཐབས་ཀྱི་སྦྱོར་བ་ནི་མ་གཏོགས་ཁོ་རང་བཞིན་གྱི་སྦྱོར་བ་ན་ཡང་མ་རེད། གནས་སྐབས་ཀྱི་སྦྱོར་བ་ན་ཡང་མ་རེད་ཟེར་ནས་དེ་གསུངས་ཡོང་གི་འདུག་ བྱས་ཙང་དེ་ཡིན་དུས་རྣམ་བཤད་རྟོག་གེ་སྣང་བ་ནང་ལ་ག་རེ་གསུངས་སོང་། རང་བཞིན་གྱི་སྦྱོར་བ་ལྔ་དང་། གནས་སྐབས་ཀྱི་སྦྱོར་བ་14་མ་གཏོགས་ས་མཚམས་ཀྱི་སྦྱོར་བ་དེ་ཨ་ནི་ག་རེ་རེད། གནས་སྐབས་ཀྱི་སྦྱོར་བ་ནང་སླེབས་ཀྱི་མི་འདུག་བ། དེ་གཅིག་རེད། དེ་དོགས་གཅོད་གཅིག་བྱེད། ད་གསེར་ཕྲེང་ནང་ལོགས་ལ་ཡ་དེ་རེད་ད། གསེར་ཕྲེང་ཤོག་གྲངས། ཨ་ལས་དང་པོ་འདི་ནི་མ་སྡེ་ཚན་འདྲ་ཞིག་འགྲོ་ན་123་འགྲོ་འགྲིག་མི་འགྲོ། 123་རེད་པས། 123་ཅི་ལྟ་དང་། ཅི་དང་འདིའི་རྣམ་བཤད་རྟོག་གེ་སྣང་བ་དང་ཡང་མི་འདྲ་བ་ཅི་ནས། 123་གི་མཐའ་ལ་ཡ་བརྩིས་པའི་ཡིག་ཕྲེང་གསུམ་པ་དེ་ལ་འདུག་བ། སྔ་མ་རྣམས་ཅི་དང་ད་བོད་སྔ་མ་རྣམས་ཟེར་གི་རེད་བ། རང་བཞིན་ལྔ་བྱས། གནས་སྐབས་14། གནས་སྐབས་14་བྱས། དེ་ཉིད་ཀྱི་རྒྱུ་སྦྱོར་བ་20་པ་བརྗོད་པ་ཡང་བརྟགས་ན་མི་འཐད་དེ་ཟེར་འདུག་བྱས་ན་ད་གིན་ང་ཚོ་རྣམ་བཤད་རྟོག་གེ་སྣང་བ་ནང་བཞིན་ད་ག་རང་བཞག་པ་རེད་བ། སྦྱོར་བ་ལྔ་པོ་དེ་ལས་དང་པོ་པའི་ས་ནས་ས་10་པའི་བར་ཐམས་ཅད་ལ་ཡང་གཅིག་གི་ཆ་ནས་ཡོད་པའི་ཆ་ནས་ཁོ་རང་བཞིན་གྱི་སྦྱོར་བ་བྱས། དེ་ནས་སྦྱོར་བ་14་པོ་དེ་གནས་སྐབས་ས་སོ་སོ་གི་རིས་སུ་ཆད་བྱས་ནས་ཚོགས་ལམ་རྒྱུན་མཐའི་བར་དུ་ས་སོ་སོའི་སྐབས་ལ་སྒོམ་ཚུལ་བཤད་ཡོང་དུས་དེ་གནས་སྐབས་ཀྱི་སྦྱོར་བ་བྱས། སྦྱོར་བ་ཐ་མ་20་པ་དེ་ག་རེ་རེད། ས་མཚམས་ཀྱི་སྦྱོར་བ་དེ་བྱས་ན་རང་བཞིན་གྱི་སྦྱོར་བ་གནས་སྐབས་ཀྱི་སྦྱོར་བ་གཉིས་ཀ་སྒྲུབ་བྱེད་ཀྱི་རྒྱུ་ཡི་ཆ་ནས་ཐབས་ཀྱི་ཆ་ནས་བཤད་པ་རེད་བ། ཅེས་རྣམ་བཤད་རྟོག་གེ་ནང་དེ་གསུངས་སོང་ང་། གསེར་ཕྲེང་བྱས་ན་ག་རེ་གསུངས། ཅེས་དང་བོད་སྔ་མ་རྣམས་ཀྱིས་དེ་འདྲ་འདོད་པ་དེ་ཞིབ་ཚགས་པོ་བྱས་ན་མི་འཐད་དེ། རྒྱུ་མཚན་ག་རེ་ཟེར་ན། སྦྱོར་བ་དང་པོ་ལྔ་གནས་སྐབས་ཡིན་ན་དྲུག་པ་དང་འགལ་ཏེ་ཟེར་ན། དྲུག་པར་འགལ་ཏེ། དྲུག་པ་ག་རེ་རེད། ཚེགས་ཆེན་ཡུན་རིང་རྟོགས་པའི། ཚེགས་ཆེན་ཡུན་རིང་རྟོགས་དཀའ་ཡི་སྦྱོར་བ་དེ་འགྲིག་གི་མི་འདུག་བྱས་ཙང་། ག་རེ་རེད་ཟེར་དུས། བྱས་ཙང་སྦྱོར་བ་ལྔ་པོ་དེ་ཡི་གནས་སྐབས་ལ་སྦྱར་གི་ཡིན་ན། གནས་སྐབས་ཀྱི་སྦྱོར་བ་14་ད་ལྟ་གི་རྣམ་བཤད་རྟོག་གེ་ནང་ནང་བཞིན་གནས་སྐབས་ཀྱི་སྦྱོར་བ་14་མ་གཏོགས་སྦྱར་ཡོད་མ་རེད། 14་ནང་ལོགས་ལ་ཡ་ཚེགས་ཆེན་ཡུན་རིང་རྟོགས་དཀའ་ཡི་སྦྱོར་བ་དང་པོ་བྱས་ནས་ཨ་ནི་14་ནི་སྦྱང་གྲངས་ཀ་བགྲང་བ་རེད་བ། དེ་གནས་སྐབས་སྒྲ་སྦྱར་སྟངས་དེ་ལ་ཡང་རང་བཞིན་གྱི་སྦྱོར་བ་ལྔ་པོ་དེ་ཁས་བྱས་ནས་ཨ་ནི་གནས་སྐབས་ཚོགས་ལམ་རྒྱུན་མཐའ་བར་དུ་ས་སོ་སོ་ལ་ཡང་བསྒོམས་པའི་སྦྱོར་བ་དེ་རིས་སུ་བཅད་ནས་དེ་སྐབས་ཀྱི་སྦྱོར་བ་དེ་ལ་ཨ་ནི་གནས་སྐབས་ཀྱི་སྦྱོར་བ་སྦྱར་གྱི་ཡོད་ན། ཨ་ནི་ཚེགས་ཆེན་ཡུན་རིང་རྟོགས་དཀའ་ཡི་སྦྱོར་བ་དེ་འཐད་ཀྱི་མ་རེད། དེ་གནས་སྐབས་ཀྱི་རང་བཞིན་གྱི་སྦྱོར་བ་ལྔ་པོ་དེ་གི་གནས་སྐབས་ལ་སྦྱར་གྱི་མ་རེད་ཟེར་བ་ད་གསེར་ཕྲེང་གིས་དེ་ལབ་དགོས་རེད། བྱས་ཙང་སྦྱོར་བ་དང་པོ་ལྔ་ཡི་གནས་སྐབས་ཡིན་ན་དྲུག་པ་འགལ་ཏེ། འགལ་བའི་རྒྱུ་མཚན་ག་རེ། སྦྱོར་བ་དྲུག་པ་ག་རེ་རེད། ཚེགས་ཆེན་ཡུན་རིང་རྟོགས་དཀའ་ཡི་སྦྱོར་བ་དེ་རེད། དེ་གནས་སྐབས་ཀྱི་སྦྱོར་བ་ནང་ལ་ཆགས། རང་བཞིན་གྱི་སྦྱོར་བ་ལྔ་གི་གནས་སྐབས་ལ་ཆགས་ཀྱི་མ་རེད། མི་ཆགས་ཏེ། དེ་ནི་ཡང་དག་པ་མ་ཡིན་པའི་སྦྱོར་བ་ཡི། སྦྱོར་བ་གསུངས་པ་དང་། ཡུལ་ལ་སྐྲག་པ་སྐྱེས་པས་སོ། ཅེས་ཚེགས་ཆེན་ཡུན་རིང་རྟོགས་དཀའ་ཡི་སྦྱོར་བ་ཟེར་ཏེ། མདོ་དེ་ནི་དབང་རྟུལ་གྱི་རྒྱུད་ཀྱི་སྦྱོར་བ་དེ་རེད་བ། ཡུལ་ལ་སྐྲག་པ་དང་བཅས་པའི་སྟོང་ཉིད་རྟོགས་པ་ལ་སྐྲག་པ་དང་བཅས་པའི་སྦྱོར་བར་ཆགས་བསྡད་ཡོད་རེད། བྱས་ན་དེ་ཡིན་སོང་ཙང་བྱས་ན་ཡུལ་ལ་སྐྲག་པ་དང་བཅས་པས་སོ། རང་བཞིན་དང་གནས་སྐབས་སུ་ཞེན་པ་འགོག་ཚུལ་གཅིག་ཡིན་ན། དང་པོ་གཉིས་རང་བཞིན་དང་ཡུལ་རྟོགས་ཚུལ་གཅིག་ཡིན་ན་དེའི་འོག་མ་སོགས་རང་བཞིན་དུ་བཞག་དགོས་པས་སོ། བྱས་ན་འདི་བྱས་ན་ཡིན་ན་ཡང་སྦྱོར་བ་དྲུག་པ་དེ་འཐད་ཀྱི་མི་འདུག་བ། སྦྱོར་བ་དྲུག་པ་དེ་ག་རེ་ལབ་སོང་། རང་བཞིན་གྱི་སྦྱོར་བ་ལྔ་ནས་ཕར་བཤད་པའི་གི་གནས་སྐབས་ལ་སྦྱར་གྱི་ཡིན་ན་ཚེགས་ཆེན་ཡུན་རིང་རྟོགས་དཀའི་སྦྱོར་བ་དང་འགལ་འགྲོ་གི་འདུག་དེ་ཡང་དག་པ་མ་ཡིན་པའི་སྦྱོར་བ་རེད། དེ་གཅིག་བྱས། དེ་ནས་ཡང་དེའི་གོང་ལ་122་ཀྱི་ནང་ལ་དེ། བུདྡྷ་ཤྲཱི་གིས་ས་མཚམས་དེ་ལྟར་བཤད་པ་འཆད་པ་ནི་དེ་ཡི་འགྲེལ་པ་ན་མེད་ལ། རང་བཞིན་དང་གནས་སྐབས་སུ་བཤད་ན་20་ལ། རང་བཞིན་དང་གནས་སྐབས་སུ་བཤད་ནའང་20་པ་གནས་སྐབས་སུ་བཤད་པ་ནི། ཨ་ནི་བུདྡྷ་ཤྲཱི་གིས་ནོར་བ་རྗེས་སུ་འབྲངས་པའོ་ཟེར་གྱི་འདུག་བ། ད་ད་གིན་ང་ཚོ་ནང་ཆེན་གཉིས་ཆའི་ནས་ཡང་20་པ་ས་མཚམས་ཀྱི་སྦྱོར་བ་དེ་ག་རེ་ཡིན་པ། གནས་སྐབས་ཀྱི་སྦྱོར་བ་ཁོངས་ནས་བཏང་མེད་བ། དེ་གཅིག་བྱས། འོ་ད་དེ་བྱས་ནས། ད་དཔེ་ཆ་དེ་ག་འགྲིག་མི་འགྲོ། བྱས་ཙང་འདི། ག་རེ་ལབ་སོང་། གསེར་ཕྲེང་དང་རྣམ་བཤད་རྟོག་གེ་ནང་ནས་བྱས་པ་ཡིན་ན་གནས་སྐབས་ཀྱི་སྦྱོར་བ་དེ་ནང་ལོགས་ལ་ག་ཚོད་མ་གཏོགས་བཞག་གི་མི་འདུག 14་མ་གཏོགས་སླེབས་ཀྱི་མི་འདུག་བ། ད་གསེར་ཕྲེང་བྱས་ན་13། རང་བཞིན་ལྔ་པོ་དེ་ལ་ཕར་གནས་སྐབས་ལ་བྱས་པ་ཡིན་ན་ཚེགས་ཆེན་ཡུན་རིང་རྟོགས་དཀའ་ཡི་སྦྱོར་བ་དེ་ཆགས་ཀྱི་མ་རེད། བྱས་འོང་དུས་14་མ་གཏོགས་སླེབས་ཐུབ་ཀྱི་མི་འདུག་བ། 13་མ་གཏོགས་སླེབས་ཐུབ་ཀྱི་མི་འདུག་བ། གནས་སྐབས་སྦྱོར་བ་13། ད་ཡིན་ད་ལྟ་ང་ཚོ་དཔལ་ཤིང་སྤྱི་དོན་གྱི་ཆིངས་ཀྱི་ནང་ལ་རྣམ་བཤད་ནང་ལོགས་ལ་དེ་ཅིག་ལབ་བཞག་བྱས་ཙང་རྣམ་བཤད་ནང་ལོགས་ལ་ཡང་གནས་སྐབས་ཀྱི་སྦྱོར་བ་14་མ་གཏོགས་མ་བཤད་པའི་བཟོ་འདྲ་ཅིག་གསུང་གི་འདུག་དེ་ཡིན་ན་ཡང་ག་རེ་གསུང་གི་སོང་། བྱས་ཙང་དེ་རྣམ་བཤད་ཁོ་རང་ནང་ལོགས་ལ་བལྟས་པ་ཡིན་ན་གནས་སྐབས་ཀྱི་སྦྱོར་བ་15་བཤད་པའི་བཟོ་འདྲ་ཅིག་ཡོང་གི་འདུག་བྱས་ཙང་དེ་ཡང་དོགས་པ་བྱེད་ཀྱི་འདུག་སྤྱི་དོན་ཆིངས་ནང་ལ་ག་ལ་སོ། རྣམ་བཤད་བྱས་པ་ཡིན་ན་ཡང་རང་བཞིན་གྱི་སྦྱོར་བ་དེ་ལ་ལྔ་བྱས། གནས་སྐབས་ཀྱི་སྦྱོར་བ་དེ་ལ་ག་ཚོད་ལ་སོ། 15་མ་བཤད་པ་བྱས་ནས་14་མ་གཏོགས་མ་བཤད་པའི་བཟོ་འདྲ་ཅིག་ཡོང་གི་འདུག་དེ་ཡིན་ན་ཡང་རྣམ་བཤད་སྙིང་པོ་རྒྱན་ཁོ་རང་གི་ནང་ལོགས་བྱས་པ་ཡིན་ན་ག་རེ་ལ་སོ། གནས་སྐབས་ཀྱི་སྦྱོར་བ་དེ་ལ་15་བཤད་ཡོང་གི་འདུག་བ། ཇི་ལྟར་སྣང་མཆེད་གཉིས་པོ་ཇི་ལྟར་ལས་དུ་མ་འགྲོ་བ་ཡིན་ན། སྣང་མཆེད་གཉིས་ཀྱི་གོ་རང་ན་ས་བཅད་མ་དྲངས་འོང་དུས་ས་བཅད་ཟེར་དགོས་ར། ད་གནས་སྐབས་ཀྱི་སྦྱོར་བ་ནི་ཟེར་གི་འདུག་བ། ཇི་ལྟར་གནས་སྐབས་ཀྱི་སྦྱོར་བ་མ་གྲངས་ཀ་བརྒྱབ་ནས། གནས་སྐབས་ཀྱི་སྦྱོར་བ་གྲངས་ཀ་བརྒྱབ་ནས་ཐ་མ་སྡོམ་རྒྱག་ཡོང་དུས་ག་ལ་ཡ་ག་རེ་ཡོང་གི་འདུག་ཟེར། ཇི་ལྟར། ཇི་ལྟར་ས་མཚམས་ཀྱི་སྦྱོར་བ་དང་རྣམ་པ་15་དེ་སྦྱོར་བ་ནི་20་པ་ཡིན་ནོ་གསུངས་འདུག་དེ་ཡང་མ་གི་ཐ་མ་གྲངས་ཀ་བརྒྱབ་འོང་དུས་ཧ་མ་ལྔ་དང་ཕྱི་མ་15་དེ་སྦྱོར་བ་20་པ་ཡིན་ནོ། ཇི་ལྟར་དེ་བྱས་པ་སྣང་མཆེད་གཉིས་ཅན་ཁོ་རང་ནང་ལ་ཡང་རང་བཞིན་གྱི་སྦྱོར་བ་ལྔ་དང་། ཇི་ལྟར་དངོས་གཞིའི་སྦྱོར་བ་ལྔ། གནས་སྐབས་ཀྱི་སྦྱོར་བ་ནི་ཟེར་ས་བཅད་མ་དྲངས་ཡོང་དུས་འགྲེལ་པ་ཞེས་པ་ནི་མར་སླེབས་ཡོང་དུས་རང་བཞིན་གྱི་སྦྱོར་བ་ལྔ་དང་གནས་སྐབས་ཀྱི་སྦྱོར་བ་15་འབྱུང་ངེས་སུ་འདྲ་ཅིག་ཡོང་གི་འདུག་དེ་དེ་དོགས་གཅོད་བྱེད་ཡ་འདུག་ཡ། ད་ང་ཚོ་འདི་འབྲི་བ་བྱེད། འདི་ག་རེ་གསུངས་པ་རེད་ཟེར་ན། ད་ང་ཚོའི་གཙོ་བོ་ཡབ་སྲས་གསུམ་གྱི་གསུང་གི་ནང་ལོགས་ལ་ཡ། ཨ་ནི་དགོངས་པ་བླང་སྟངས་ག་འདྲ་བླང་དགོས་ཡོད་མེད་ད་གིན་ལབ་པ་ན་ད་ད་ད། སྣང་མཆེད་གཉིས་ཅན་ཟེར་ནའི་འདྲ། ཡིག་ཆ་གི་འགྲོ་སྟངས་བྱས་ན་ག་རེ་ལབ་སོང་། རང་བཞིན་གྱི་སྦྱོར་བ་ལྔ། གནས་སྐབས་ཀྱི་སྦྱོར་བ་15་གསུངས་སོང་ང་། ད་རྣམ་བཤད་རྟོག་གེ་སྣང་བ་ནས་བྱས་ན། གནས་སྐབས་ཀྱི་སྦྱོར་བ་14་མ་གཏོགས་སླེབས་ཀྱི་མི་འདུག་བ། ས་མཚམས་ཀྱི་སྦྱོར་བ་དེ་ཕར་ཕུད་ཡོང་གི་འདུག་བ། དོར་ཡོང་གི་འདུག་བ། ད་གསེར་ཕྲེང་ནང་ལ་དེ་སྒང་ལ་ཡ་ག་རེ་དོར་སོང་ཟེར་ན། སྦྱོར་བ་དྲུག་པ། ཚེགས་ཆེན་ཡུན་རིང་རྟོགས་དཀའ་བའི་སྦྱོར་བ་དེ་དོར་ཡོང་དུས་ག་ཚད་ཆགས་སོང་། གནས་སྐབས་ཀྱི་སྦྱོར་བ་13་མ་གཏོགས་མ་བྱུང་ངེས་སུ་འདྲ་ཅིག་ཡོང་གི་འདུག་བ། དེ་དོགས་གཅོད་བྱེད་ཡ་ཅིག་ཡ། ད་ང་ཚོའི་གནས་སྐབས་ཀྱི་སྦྱོར་བ་15་དེ་མར་གྲངས་འདྲེན་འགྲོ་གི་ཡིན་ད། ད་དང་པོ་ག་རེ་རེད། གནས་སྐབས་སྦྱོར་བ་15་དང་སྡེ་ཚན་ག་ཚད་ཕྱེ་སོང་། སྡེ་ཚན་བཞི་རེད་པས། སྦྱོར་བ་གོམས་པ་རྟེན་གྱི་གང་ཟག་སྒོ་ནས་ཕྱེ་ནས་བརྒྱད། སྦྱོར་བ་རྫོགས་པའི་ཐབས་ཀྱི་སྒོ་ནས་ཕྱེ་ནས་བཞི། འབྲས་བུའི་སྒོ་ནས་ཕྱེ་ནས་གཉིས། དུས་ཀྱི་སྒོ་ནས་ཕྱེ་ནས་གཅིག་བྱས། འོ་ད་དེ་རེད་བ། ད་དང་པོ་དྲུག་དེ། སྦྱོར་བ་གོམས་པའི་ག་རེ་ཡིན་པ། རྟེན་གྱི་གང་ཟག་སྒོ་ནས་ཕྱེ་ན། ཡ་བརྒྱད་དེ་ཁྱེར་ཤོག་ཟེར་ན་དང་པོ་དྲུག་དེ། རང་བཞིན་གྱི་སྦྱོར་བ་ལྔ་པོ་དེ། ཚོགས་ལམ་ན་ཡོད་པའི་དབང་དུ་བྱས་ན། ཨ་ནི་ག་རེ་ལབ་སོང་། ཚེགས་ཆེན་ཡུན་རིང་རྟོགས་དཀའ་བའི་སྦྱོར་བ། འོ་ད་དེ་རེད་ད། རྩ་བ་བྱས་ན་ག་རེ་འགྲོ་སོང་། ཚེགས་ཆེན་ཡུན་རིང་རྟོགས་པའི་ཕྱིར། འོ་ན་དེ་རེད། རེད་པས། ཚེགས་ཆེན་ཡུན་རིང་རྟོགས་པའི་ཕྱིར་རེད་བ་དེ། རྒྱུ་མཚན་གྱི་སྒྲ་འཕེན་ཡོད་བ། ཚེགས་ཆེན་ཡུན་རིང་རྟོགས་པའི་ཕྱིར་ཟེར། འོ་ན་དེ། ཚེགས་ཆེན་ཡུན་རིང་རྟོགས་པའི་སྦྱོར་བ་དེ་ག་པ་ལ་སྦྱར་སོང་། རང་བཞིན་གྱི་སྦྱོར་བ་ལྔ་པོ་དེ་ཚོགས་ལམ་ན་ཡོད་པའི་དབང་དུ་བྱས་ན། ཨ་ནི་ག་ལ་ཚེགས་ཆེན་ཡུན་རིང་རྟོགས་དཀའ་བའི་སྦྱོར་བ་ཟེར་གྱི་འདུག་བ། ད་དེ་ལ་ཡང་དོགས་གཅོད་བྱས་པ་ཡིན་ན། ད་གིན་ང་ཚོ་རང་བཞིན་གྱི་སྦྱོར་བ་གནས་སྐབས་ཀྱི་སྦྱོར་བ་གསུངས་ཡོད་དུས། རང་བཞིན་གྱི་སྦྱོར་བ་ལྔ་པོ་དེ་ཚོགས་ལམ། གནས་སྐབས་ཚོགས་ལམ་རྒྱུན་མཐའ་ཡི་བར་དུ་ཕྱེ་བའི་15་བརྗོད་པའི་ཟེར་བ། གནས་སྐབས་ཀྱི་སྦྱོར་བ་15་བཞག་ཡ་དེ་རང་བཞིན་གྱི་སྦྱོར་བ་ལྔ་པོ་དེ་ལས་ཕར་ཚོགས་ལམ་རྒྱུན་མཐའ་ཡི་བར་དུ་ཕྱེ་ནས་ཨ་ནི་15་དེ་བཟོས་པ་རེད་གསུངས་པ་རེད་བ། དེ་ཡིན་ན་ད་ལྟ་ང་ཚོ་དོགས་གཅོད་བྱས་པ་ཡིན་ན། འོ་ན་རང་བཞིན་གྱི་སྦྱོར་བ་ལྔ་པོ་དེ་ཆོས་ཅན། ཚོགས་ལམ་རྒྱུན་མཐའ་ཡི་བར་དུ་ཀུན་ལ་ཁྱབ་པ་ཡིན་པར་ཐལ། འདོད་ལབ་ན་རང་བཞིན་གྱི་སྦྱོར་བ་ལྔ་པོ་དེ་ཚོགས་ལམ་ནས་ཡོད་པར་ཐལ། ད་གིན་ཚེགས་ཆེན་ཡུན་རིང་རྟོགས་དཀའ་བའི་སྦྱོར་བ་དེ་ལ་ག་རེ་ལབ་སོང་། རང་བཞིན་གྱི་སྦྱོར་བ་ལྔ་པོ་དེ་ཚོགས་ལམ་ནས་ཡོད་པའི་དབང་དུ་བྱས་ན་ཁོ་ལ་མིང་ག་རེ་བཏགས་ཀྱི་རེད། ཚེགས་ཆེན་ཡུན་རིང་རྟོགས་དཀའ་བའི་སྦྱོར་བ་ཡིན་ན། ད་གིན་རང་བཞིན་གྱི་སྦྱོར་བ་ལྔ་དེ་སྤྱོད་འཇུག་ནང་གྲངས་ཀ་བརྒྱབ་འོང་དུས་ག་རེ་བརྒྱབ་སོང་། གཞི་ཡི་ཆོས་ཉིད་མངོན་སུམ་གྱིས་རྟོགས་པའི་ཆ་ནས་ཟབ་པ་གཞི་ཤེས་ཀྱི་སྦྱོར་བ། ལམ་གྱི་ཆོས་ཉིད་མངོན་སུམ་གྱིས་རྟོགས་པའི་ཆ་ནས་བརྟན་པ་དཀའ་བའི་ལམ་ཤེས་ཀྱི་སྦྱོར་བ། རྣམ་པའི་ཆོས་ཉིད་མངོན་སུམ་གྱིས་རྟོགས་པའི་ཆ་ནས་ཚད་མེད་པའི་རྣམ་མཁྱེན་གྱི་སྦྱོར་བ་དེ་ཆོས་ཅན་ཡ། ག་རེ་རེད། འོ་དེ་བྱས་ནས་ཚོགས་ལམ་ནས་ཡོད་པར་ཐལ། གཞིའི་ཆོས་ཉིད་མངོན་སུམ་གྱིས་རྟོགས་པའི་ཟབ་པ་གཞི་ཤེས་ཀྱི་སྦྱོར་བ་ཆོས་ཅན། ཡང་ཚོགས་ལམ་ནས་ཡོད་པར་ཐལ། ལམ་གྱི་ཆོས་ཉིད་མངོན་སུམ་གྱིས་རྟོགས་པའི་ཆ་ནས་བརྟན་པ་དཀའ་བའི་ལམ་ཤེས་ཀྱི་སྦྱོར་བ་ཆོས་ཅན། ཚོགས་ལམ་ནས་ཡོད་པར་ཐལ། རྣམ་པའི་ཆོས་ཉིད་མངོན་སུམ་གྱིས་རྟོགས་པའི་ཆ་ནས་ཚད་མེད་པའི་རྣམ་མཁྱེན་གྱི་སྦྱོར་བ་ཆོས་ཅན། ཨ་ནི་ཚོགས་ལམ་ནས་ཡོད་པར་ཐལ། ད་གིན་ང་ཚོས་ཚེགས་ཆེན་ཡུན་རིང་རྟོགས་དཀའ་བའི་སྦྱོར་བ་དེ་ག་རེ་ལ་སྦྱར་སོང་། རང་བཞིན་གྱི་སྦྱོར་བ་གསེར་ཕྲེང་གི་ནང་རང་བཞིན་གྱི་སྦྱོར་བ་ལྔ་ལ་ཕར་ཕྱེ་ནས་རྒྱག་གི་མ་རེད། དེ་ནི་ཡང་དག་པའི་མ་ཡིན་པའི་སྦྱོར་བ་རེད། ག་རེ་ཟེར་ན། ཡོངས་ལ་སྐྲག་པ་དང་བཅས་པའི་རྟགས་བཀོད་པ་མ་ཡིན་པར་ཐལ། འོ་དེ། གཉིས་ནས་བྱས་ན་གཞིའི་ཆོས་ཉིད་མངོན་སུམ་གྱིས་རྟོགས་པའི་ཆ་ནས་བཞག་པའི་ཟབ་པ་གཞི་ཤེས་ཀྱི་སྦྱོར་བ་ཁོ་རང་ཚོགས་ལམ་ནས་མེད་པའི་ཕྱིར། ལན་ག་རེ་བརྒྱབ། ཡ། ལན་ག་རེ་བརྒྱབ། བྱས་ན་གཞིའི་ཆོས་ཉིད་མངོན་སུམ་གྱིས་རྟོགས་པའི་ག་རེ་ལབ་སོང་། ཨ་ནི་གཞིའི་ཆོས་ཉིད་མངོན་སུམ་གྱིས་རྟོགས་པའི་ཆ་ནས་བཞག་པའི་ཟབ་པ་གཞི་ཤེས་ཀྱི་སྦྱོར་བ་ནི་ཚོགས་ལམ་ནས་མེད་པའི་ཕྱིར། མཐོང་ལམ་ལ་མ་གཏོགས་མེད་པའི་ཕྱིར། ད་དེ་མཚན་གཞི་འདྲ་བཞག་དགོས་མེད་འགྲོ། རང་བཞིན་གྱི་སྦྱོར་བ་ལྔ་གྲངས་ཀ་བགྲངས་ཡོང་དུས་མི་གནས་པའི་སྦྱོར་བ། མི་འགྱུར་བའི་སྦྱོར་བ། ཟབ་པ་གཞི་ཤེས་ཀྱི་སྦྱོར་བ། བརྟན་པ་དཀའ་བའི་ལམ་ཤེས་ཀྱི་སྦྱོར་བ། ཚད་མེད་པ་རྣམ་མཁྱེན་གྱི་སྦྱོར་བ་ཟེར། ད་གཞིའི་ཆོས་ཉིད་མངོན་སུམ་གྱིས་རྟོགས་པའི་གི་ཡེ་ཤེས་དེ་ད་ག་རེ། ཟབ་པ་གཞི་ཤེས་ཀྱི་སྦྱོར་བ། ལམ་གྱི་ཆོས་ཉིད་མངོན་སུམ་གྱིས་རྟོགས་པའི་སྦྱོར་བ་དེ་བརྟན་པ་དཀའ་བའི་ལམ་ཤེས་ཀྱི་སྦྱོར་བ། རྣམ་པའི་ཆོས་ཉིད་མངོན་སུམ་གྱིས་རྟོགས་པའི་ཆ་ནས་སྦྱོར་བ་དེ་ལ་ཡང་ ཚད་མེད་པ་རྣམ་མཁྱེན་གྱི་སྦྱོར་བ་མཚན་གཞི་འཇོག་དེར་མ་གཏོགས་ལ་ཡང་རང་བཞིན་གྱི་སྦྱོར་བ་ལྔ་གྲངས་ཀ་བརྒྱབ་སོང་ན། གཞི་ཆོས་མངོན་སུམ་རྟོགས་པའི་ཆ་ནས་བྱས་པའི་ཟག་པ་བཅས་ཀྱི་སྦྱོར་བ་ལ་སྦྱར་བ་ཡིན་ན་ད་གིན་ང་ཚོས་ལབ་པ་ནང་བཞིན་བྱས་ནས་རང་བཞིན་གྱི་སྦྱོར་བ་ལྔ་པོ་དེ་གནས་སྐབས་ཚོགས་ལམ་ལ་ཡོད་པའི་ཆ་ནས་ཚིག་སྦྱོར་ཡུན་རིང་རྟོགས་པའི་སྦྱོར་བ་དེ་མི་འཐད་པའི་ཕྱིར། གཉིས་ལ་ད་གིན་ལབ་པ་ནི་ཚིག་སྦྱོར་ཡུན་རིང་རྟོགས་པའི་སྦྱོར་བ་དེ་ལ་དབང་པོ་རྟུལ་པོ་རྒྱུད་ཀྱི་སྦྱོར་བ་ཡིན་པས་ཁྱབ་པའི་ཕྱིར། དེའི་ཕྱིར། དེ་གསེར་ཕྲེང་དང་རྣམ་བཤད་དང་ནི་ག་རེ་ད་ལྟ་ཕར་ཕྱིན་རྩ་འགྲེལ་ཚང་མ་ནང་ལ་གསལ་པོ་བྱས་ནས་ཡོང་གི་འདུག་དབང་རྟུལ་གྱི་རྒྱུད་ཀྱི་སྦྱོར་བ་ལ་སྦྱར་དགོས་རེད། ཡ་གསེར་ཕྲེང་བྱས་ན་ཤོག་གྲངས་118་རེད་པས། 118་རེད་དྲན་སོང་། 118་ཀྱི་མཐའ་ལ་ཡ་བརྩིས་པའི་ཡིག་ཕྲེང་བཞི་པ་ནས་ཡོང་གི་འདུག་ལྔ་པ་ནས་མར་ཡོང་གི་འདུག་ཚིག་སྦྱོར་ཡུན་རིང་རྟོགས་པའི་སྦྱོར་བ་དེ་མར་གྲངས་ཀ་བགྲངས་ནས། འདི། ལས་དང་པོ་ཡི་སར་བཞེད་པས་ཚོགས་ལམ་ནས་བཞག་ལ། རེད་སོང་། དེ་ཡང་དེ་ལ་དབང་པོ་གཉིས་སུ་བཤད་པའི་གི་རྟུལ་པོ་འབའ་ཞིག་ལ་བཞག་སྟེ་ཟེར་འདུག་རྒྱུ་མཚན་ག་རེ་ཟེར་ན་འདི་སྦྱོར་བ་ཁྱད་པར་ཅན་གྱི་འགལ་ཟླ། བྱས་ན་སྐྲག་པ་དེ་ཡིན་པས་སོ། སྦྱོར་བ་ཁྱད་པར་ཅན་གྱི་འགལ་ཟླ་ལ་བཞག་དགོས་འདུག་བྱས་ན་དེ་ལ་ཡོད་ན་ད་གིན་གསེར་ཕྲེང་ནས་ལབ་པ་ནི་ཏག་ཏག་རེད་འགྲོ་གི་རེད། རང་བཞིན་གྱི་སྦྱོར་བ་ལྔ་པོ་དེ་ལ་ཕར་གནས་སྐབས་ཚོགས་ལམ་ལ་ཡོད་པའི་ཆ་ནས་ཚིག་སྦྱོར་ཡུན་རིང་རྟོགས་པའི་སྦྱོར་བ་ཀྱང་འཐད་ཀྱི་མ་རེད་དེ། དེ་རང་བཞིན་གྱི་སྦྱོར་བ་ལྔ་པའི་གནས་སྐབས་ལ་སྦྱར་གྱི་མ་རེད། དེ་སྦྱར་བ་ཡིན་ན་དེ་ནི་ཡང་དག་པ་མ་ཡིན་པའི་སྦྱོར་བ་ཡིན་སོང་ཙང་ཡོངས་ལ་སྐྲག་པ་དང་བཅས་པའི་སྦྱོར་བ་ཆགས་བསྡད་ཡོད་རེད། ཏག་ཏག་འགྲིག་ཡོང་ཞེས་དང་། འོ་དེ། ད་དེ་ནས་དོགས་གཅོད་དོགས་གཅོད་བེས་བེས་འགྲོ་བཞག་གི་ཡིན་ན་ཁོ་བློ་ལ་ངེས་པོ་ཡོང་གི་རེད་བ། ཡ། བྱས་ཙང་གནས་སྐབས་ཀྱི་སྦྱོར་བ་ཟེར་དུས་ད་གིན་རང་བཞིན་གྱི་སྦྱོར་བ་ལྔ་པོ་དེ་ལ་ཕར་གནས་སྐབས་ཚོགས་ལམ་ནས་རྒྱུན་མཐའ་ཡི་བར་དུ་ལམ་སོ་སོའི་སྐབས་སུ་ཨ་ནི་ག་རེ། བསྒོམས་པའི་སྦྱོར་བ་ལ་བསམ་བཏང་གི་ཡིན་ན། ད་ད་གིན་ང་ཚོ་ཚིག་སྦྱོར་ཡུན་རིང་རྟོགས་དཀའ་ཡི་སྦྱོར་བ་དེ་རང་བཞིན་གྱི་སྦྱོར་བ་ལྔ་གི་དེ་མ་རེད་བ། འོ་ད་དུ་རང་བཞིན་གྱི་སྦྱོར་བ་ལྔ་པོ་དེ་བྱས་ཙང་ཚོགས་ལམ་སྐབས་སུ་མེད་པའི་ཕྱིར། བཏང་བར་ཐལ། འོ་ད་དུ་ཟིན་ཡ་དེ་གཅིག་བྱས། ད་ཚིག་སྦྱོར་ཡུན་རིང་རྟོགས་དཀའི་འགྲོ་སྦྱོར་བ་འདི་ཚོ་སོང་བ་ཚིག་སྦྱོར་ཡུན་རིང་རྟོགས་པའི་ཕྱིར། ད་ས་མཚམས་ག་པ་ནས་བཞག་ཟེར་སྦྱོར་ལམ་ནས་འགྲོ་གི་འདུག་ད་དེ་ལྟ་བུའི་རང་བཞིན་གྱི་སྦྱོར་བ་ལྔ་པོ་དེ་ཁེགས་དགོས་རེད་ད། སྦྱོར་ལམ་ན་ཡོད་པའི་དབང་དུ་བྱས་ན། ཨ་ནི་ག་ལ་སོ། དྲོད་སོགས་བཞི་ལ་རིམ་པ་ལྟར་ལུང་བསྟན་ཐོབ་པའི་སྦྱོར་བ། ད་རང་བཞིན་གྱི་སྦྱོར་བ་ལྔ་པོ་དེ་སྦྱོར་ལམ་དྲོད་ལ་ཡོད་པའི་དབང་དུ་བྱས་ན་ལུང་བསྟན་ཐོབ་པའི་སྦྱོར་བ། ཨ་ནི་རྩེ་མོ་ལ་ཡོད་པའི་དབང་དུ་བྱས་ན་ཕྱིར་མི་ལྡོག་པའི་སྦྱོར་བ། ཨ་ནི་ག་རེ་ཡིན་པ། བཟོད་པ་ལ་ཡོད་པའི་དབང་དུ་བྱས་ན་ངེས་པར་འབྱུང་བའི་སྦྱོར་བ། དེ་ནས་ཆོས་མཆོག་ལ་ཡོད་པའི་གནས་སྐབས་ཀྱི་སྦྱོར་བ་དེ་ལ་བར་ཆད་མེད་པའི་སྦྱོར་བ། རྩ་བ་བྱས་ན་ག་རེ་འགྲོ་སོང་། ལུང་བསྟན་ཕྱིར་མི་ལྡོག་གཉིས་དང་། ངེས་འབྱུང་བར་ཆད་མེད་ཅེས་དང་། བཞི་འགྲོ་སོང་ང་། བཞི་པོ་དེ།